དང་པོ་འདི་ལ་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི། ཨ་མ། གང་རོ་སུ་འདྲ་ག་ཁོ་རང་ཨ་ཤི། བསྟན་འཛིན་སྒྲོན་གསལ་སྐད་བཀག་དང་། བསྟན་འཛིན་སྒྲོན་གསལ་སྐད་བཀག་ཨ་ནི་ཡི་གེ་འབྲི་བ་ལ་རེད་བ། ངས་ཡི་གེ་འབྲི་བ་ཡིན། ཁོང་གིས་ཡི་གེ་འབྲི་བ་རེད། ཡང་མིན་ན་ངའི་གྲོགས་པོ་ལབ་ན་འགྲིག་རེད་བ། འདི་ལ་ཡང་མིན་ན་མིའི་མིང་ལབ་ན་འགྲིག་གོ་རེད་ད། བཀྲ་ཤིས། དོན་གྲུབ། ཨ་ནི་ལྷ་མོ། སྒྲོལ་མ། ག་རེ་ལབ་ན། བཀྲ་ཤིས་ཀྱིས་ཡི་གེ་འབྲི་བ་རེད། ད་ཀློག་པ་ལབ་དུས་དེབ་ཀློག་པ་རེད་བ། ངའི་གྲོགས་པོ་དེབ་ཀློག་པ་རེད། ཡང་མིན་ན་ངས་དེབ་ཀློག་གི་ཡོད། འོ་དེ་འདྲ་ལབ་དགོས་རེད་བ། ཨ་ནི་སྦྱངས་པ། སློབ་ཚན་སྦྱངས་པ། ང་ཚོ་སློབ་ཚན་སྦྱངས་པ་ཡིན། ང་ཚོས་སློབ་ཚན་སྦྱང་གི་ཡོད། ཨ་ནི་ཡང་མིན་ན་སློབ་ཕྲུག་ཚོས། ཡང་མིན་ན་སློབ་ཕྲུག་གིས་སློབ་ཚན་སྦྱངས་པ་རེད། ཨ་ནི་བཤད་པ། སྒྲུང་བཤད་པ། ཨ་ནི་ངའི་ཨ་མ་གིས་སྒྲུང་བཤད་ཀྱི་རེད། ངས་སྒྲུང་བཤད་ཀྱི་ཡོད། ངའི་གྲོགས་པོ་གིས་སྒྲུང་བཤད་ཀྱི་རེད། ཨ་ནི་ཡང་ཉན་པ། གཞས་ཉན་པ། ངས་གཞས་ཉན་གྱི་ཡོད། ཨ་ནི་ངས་གཞས་ཉན་པ་ཡིན། ཡང་མིན་ན་ངའི་གྲོགས་པོ་གིས་གཞས་ཉན་གྱི་རེད། ཨ་ནི་ལས་ཀ་བྱེད་པ། ལས་ཀ་ང་ཚོ་ལས་ཀ་བྱེད་ཀྱི་ཡོད། ང་ཚོས་ལས་ཀ་བྱེད་པ་ཡིན། ཨ་ནི་ཡང་མིན་ན་ངའི་གྲོགས་པོ་གིས་ལས་ཀ་བྱེད་ཀྱི་རེད། དེ་མིན་ན་ཡང་བསྟན་འཛིན་གྱིས་ལས་ཀ་བྱེད་ཀྱི་རེད། ཨོ་དེ་འདྲའི་འདྲ་བོ། ང་ཚོ་སྐད་ཆ་བཤད་རེད་བ། སྐད་ཆ་བཤད་དུས་འདི་ཚོ་ཚང་མ་བེད་སྤྱོད་བཏང་གི་རེད་བ། ད་ནི་དེ་འདྲ་བོ་བྱས་ནས་བཟོ་ཡ་ཡིན་ད། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། དང་པོ་བསྟན་འཛིན་སྟོབས་ལྡན། ཨོ་ཡ། ཨ་ནི་ཡི་གེ་འབྲི་བ། ད་འདི་ག་འདྲས་སྐད་ཆ་བཤད་དུས་བེད་སྤྱོད་བཏང་གི་རེད། ངས་ཡི་གེ་འབྲི་བ་ཡིན། ངས་ཡི་གེ་འབྲི་བ་ཡིན། དཔེ་ཡག་པོ་ལབ་སོང་ད། དེ་ནས་ཚེ་རིང་། བསྟན་འཛིན་སྟོབས་ལྡན། བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་ཡིན་ད། བསྟན་འཛིན་ནོར་བཟང་། དེབ་ཀློག་པ་ལ་ནི་བེད་སྤྱོད་ག་འདྲས་གཏོང་དགོས་ས་རེད། ངའི་གྲོགས་པོ་དེབ་ཀློག་པ། ཀློག་པ། ད་དེའི་རྗེས་ལ་ག་རེ་རེད། ཡོད་རེད། རེད་རེད། མེད་རེད། ཡོད། རེད། རེད་རེད། ངའི་གྲོགས་པོ་གིས་དེབ་ཀློག་པ་རེད། ཡོད་ལབ་དུས་སོ་སོ་རེད་ད། ཡོད་དེ་ང་ལ་སྦྱར་བ་རེད་ད། ང་མཉམ་དུ་ང་དང་ང་ཚོ། རེད་དེ་ཁོ་དང་ཁོ་ཚོ་ལ་སྦྱར་ཡ་རེད་ད། ཨོ་འདི་ཁྱོད་ཚོ་འཁྲུག་ཡ་མེད་རེད་ད། ཨོ་ཡ། དེ་ནས་བསྟན་འཛིན་ལྷ་སྒྲོན། སློབ་ཚན་སྦྱངས་པ་ཡིན་ད། སློབ་ཚན་སྦྱངས་པ་དེ་ག་འདྲས་ལབ་ས་རེད། སློབ་ཚན་སྦྱངས་པ། ག་འདྲས་ལབ་རེད། སློབ་ཚན་སྦྱངས་པ། སློབ་ཚན་སྦྱངས་པ། ཁོ་ཚོས་དེ་ལ་རོགས་པ་སྦྱར་གྱི་འདུག་ཨ། དཔེར་ན་ངས་ཡི་གེ་བྲིས་པ་ཡིན། དེ་ལ་ངའི་གྲོགས་པོ་གིས་དེབ་ཀློག་པ་རེད། ད་སློབ་ཚན་སྦྱངས་པ་དེ་སྒང་ལ་ཡ་ལས་ཀ་བྱེད་མཁན་མི་གཅིག་སྦྱར་དང་ཁྱེད་རང་གིས། དེ་ལ་རོགས་པ་སྦྱར། རོགས་པ་གཅིག་བཞག་ཤེས་ས་རེད། སློབ་ཚན་སྦྱངས་པ། མིང་། ཁྱོད་རང་གིས་སློབ་ཚན་སྦྱང་གི་རེད་བ། ག་འདྲས་ལབ་གི་རེད། དེ་མི་ལ་འགྲེལ་བཤད་རྒྱབ་དུས། ང་སློབ་ཚན་སྦྱང་གི་ཡོད། ཨོ་དེ་འགྲིག་གི་རེད། བྱས་ཙང་ང་སློབ་ཚན་སྦྱང་གི་ཡོད། ཡང་མིན་ན་ངས་སློབ་ཚན་སྦྱངས་པ་ཡིན། ག་འདྲས་ལབ་ན་འགྲིག་གི་རེད་ད། ཨོ་ཡ། དེ་ནས་སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས། ཨ་ནི་བཤད་པ། སྒྲུང་བཤད་པ། འགྲོ་ཞེས་པ་འདི་ག་འདྲས་བེད་སྤྱོད་བཏང་གི་ཡིན་པ། འགྲོ་ཚར་སོང་། ཨ་ལས། ནི་རྣམ་རྒྱལ་ཡིན་ད། རྣམ་རྒྱལ་ལགས། རྣམ་རྒྱལ་ཚེ་སྒྲུབ་ལགས། ད་ཡོང་སོང་། རྣམ་རྒྱལ་ཚེ་སྒྲུབ། རྒན་ལགས། ང་ལེབ་ཊོབ་འདི་ཌི་སི་ཊརབ་བྱས་འགྲོ་ཡིན་ད། ཨོ་ཁེ། ཡ་ཡ། བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན་སྒྲུང་བཤད་པ་ལབ་ར། སྒྲུང་བཤད་པ། ཁོང་ཚོ་དེ་ལ་རོགས་པ་སྦྱར་གི་འདུག་ཨ། ཚིག་དེ་ཚོ་རོགས་པ་སྦྱར་ནས་ང་ཚོ་སྐད་ཆ་བཤད་དུས། ཨ་ནི་སྒྲུང་བཤད་པ་ལབ་ནས་ག་འདྲས་ལབ་གི་རེད་ད། ཨ་ནི་བསྟན་འཛིན་ནོར་བཟང་ཡིན་ད། བསྟན་འཛིན་ནོར་བཟང་དེ་ལ་ད་གིན་འདི་འདྲ་བོ་ལབ་ད། སྒྲུང་བཤད་པ་ལབ་ཡས་འདི་ལ། ངས་སྒྲུང་བཤད་པ་ཡིན། ཨོ། ནི་ཡང་མིན་ན་ངའི་གྲོགས་པོ་གིས་སྒྲུང་བཤད་ཀྱི་རེད་ཟེར། ནི་ངས་སྒྲུང་བཤད་པ་ཡིན་ལབ་ཀྱི་རེད་བ། ནི་བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར་ཡིན་ད། ལགས། བསྟན་འཛིན་ཟླ་དཀར་ཁོང་ཚོ་གིས་དེ་ལ་སྐད་ཆ་བཤད་དུས། ཁོང་ཚོ་འདི་ཚོ་ལ་ཚིག་ཁོང་ཚོ་དེ་ལ་ང་དང་ངའི་གྲོགས་པོ་ང་ཚོ་ལ་ནི་ཐོ་བས་སྦྱར་གི་འདུག་བ། དེ་ལ་ག་འདྲས་ལབ་ས་རེད། གཞན་ཉན་པ། ངས་ང་ལ་རྒན་ལགས། ང་ལ་རྒན་ལགས་ཉན་པ། ཉན་པ་ཡིན། སློབ་ཁྲིད། ཉན་པ་ཡིན། སློབ་ཚན་ལ་ཡོད་ར། ངའི་རྒན་ལགས་ཀྱིས་སློབ་ཚན་ཉན་པ་ཡིན། ཨོ། དཔེ་ཡག་པོ་འདུག་ཨ་ནི་གཞས་ཀྱི་ཚབ་ལ་སློབ་ཚན་ལབ་ན་འགྲིག་གི་རེད་བ། སློབ་ཚན་ཉན་པ། སློབ་ཁྲིད་ཉན་པ། ཨོ་ཡ། དེ་ནས། བསྟན་འཛིན་ཚེ་དཔག་ཡིན་ན། བསྟན་འཛིན་ཚེ་དཔག་ལས་ཀ་བྱས་པ་ལབ་ཡ་དེ་ག་འདྲས་བེད་སྤྱོད་བཏང་གི་རེད། ལས་ཀ་བྱས་པ། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ན། བསྟན་འཛིན་སྟོབས་ལྡན། ལགས། ལས་ཀ་བྱས་པ་ལབ་ཡ་དེ་ག་འདྲས་བེད་སྤྱོད་བཏང་ས་རེད། ང་ལས་ཀ་བྱས་པ་ཡིན། ཨོ་ཡ། ངས་ལས་ཀ་བྱས་པ་ཡིན། འགྲིག་གི་འདུག་ང་ལས་ཀ་བྱས་པ་ཡིན། སྐད་ཆ་བཤད་དུས་ང་ཚོ་ཁ་ཐུག་ལབ་ཤེས་རེད་བ། འགྲིག་གི་ཡོད་རེད། དཔེ་ཡག་པོ་ལབ་སོང་། རྒན་ལགས། ཨོ། ང་མི་གཅིག་ལ་རོགས་པ་སྐད་ཞིག་ན་གར་ཅི་ནས་འདི་ལེབ་ཊོབ་འདི་ལ་འཛུལ་གྱི་མི་འདུག་ཨོ། འགྲིག་གི་རེད། ཨོ། མར་ཐོན་ན་འགྲིག་གི་རེད། ཡ་ཡ། ང་ལབ་ས་ནས་གཅིག་པུ་ཡ་སྐད་ཡ། ཨོ་ཁེ་ཨོ་ཁེ། ཡ་ཡ་ཡ་ཡ། ཡ་ད་ང་ཚོ་སྒྲུང་ཀློག་ཡ་ཡིན་ད། ཡ་སྒྲུང་ཐུང་ཐུང་དེ་ག་འདྲས་ཀློག་རེད་ལབ་ན་འབྲི་དེབ། ཨ་ནི་འབྲི་དེབ་ལབ་དུས་ཧ་གོ་རེད་བ། ཁྱོད་ཚོ་གིས་ཡི་གེ་གཅིག་གཅིག་ཡི་གེ་དང་ཨ་ནི་ག་རེ་དེ་སྔོན་འཇུག་དང་དབྱངས་དང་ཚང་མ་འདོན་ཡ་དེ་ལ་ག་རེ་རེད། འབྲི་དེབ། ཨ་ནི་ངའི་རྗེས་ལ་ཁྱོད་ཚོ་ཀློག་ཡ་དང་ངའི་རྗེས་ལ་ཁྱོད་ཚོ་ཀློག་ཤོག་ཨ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། བའོ་ཞ་ད་བཞད། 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 ག་ད་གད། ག་ད་གད། སྐུ་ངོ་བཞད་གད། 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 བཞད་གད། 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 ས་ལ་བཏགས་སླ་ན་རོ་སློ་ང་སློང་། ས་ལ་བཏགས་སླ་ན་རོ་སློ་ང་སློང་། མའོ་ཁ་ན་མཁན། མའོ་ཁ་ན་མཁན། སློང་མཁན། སློང་མཁན། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ཡ་ན་རོ་ཡོ་ད་ཡོད། པ། ཡ་བ་ཡ་ཡོད་པ། ཡོད་པ། ཞིག་ཡོད་པ། ཞིག་ཡོད་པ། ད་འགྲེང་བུ་དེ་ས་དེས། ད་འགྲེང་བུ་དེ་ས་དེས། ལ་མ་ལམ། ལ་མ་ལམ། ལམ། ཟ་ཞབས་ཀྱུ་ཟུ་ར་ཟུར། ཟ་ཞབས་ཀྱུ་ཟུ་ར་ཟུར། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ལམ་ཟུར་དུ། ལམ་ཟུར་དུ། མ་གི་གུ་མི་མ་ང་མང་མི་མང་། མ་གི་གུ་མི་མ་ང་མང་མི་མང་། འའོ་ད་ཞབས་ཀྱུ་འདུ། འའོ་ཛ་ན་རོ་ཛོ་མ་ས་འཛོམས། ད་ཞབས་ཀྱུ་འདུ། འའོ་ཛ་ན་རོ་ཛོ་མ་ས་འཛོམས། འདུ་འཛོམས། འདུ་འཛོམས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས་ར་སར། ས་ར་སར། སར། བྱེད་སར། བྱེད་སར། འའོ་ཁ་ར་བཏགས་ཁྲ་བ་ཁྲབ། འའོ་ཁ་ར་བཏགས་ཁྲ་བ་ཁྲབ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། འཁྲབ་སྟོན། འཁྲབ་སྟོན། ཧ་ཡ་བཏགས་བྱ་ས་བྱས། ཧ་ཡ་བཏགས་བྱ་ས་བྱས། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། བྱས་ཏེ། བྱས་ཏེ། འའོ་ཚ་ན་རོ་འཚོ། འའོ་ཚ་ན་རོ་འཚོ། བ། བ། འཚོ་བ། འཚོ་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ལ་སྐྱེལ། ས་ཀ་བཏགས་སྐ་འགྲེང་བུ་སྐྱ་ལ་སྐྱེལ། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། སྐྱེལ་གྱི། སྐྱེལ་གྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཡོད། ཡོད། མ་གི་གུ་མི་མ་ང་མང་མི་མང་། མ་གི་གུ་མི་མ་ང་མང་མི་མང་། ག་གི་གུ་གི་ས་གྱིས། ག་གི་གུ་གི་ས་གྱིས། མི་མང་གིས། མི་མང་གིས། ཁ་ན་རོ་ཁོ་འ་གི་གུ་འི་ཁོ་ཡི། ཁ་ན་རོ་ཁོ་འ་གི་གུ་འི་ཁོ་ཡི། འའོ་ཁ་ར་བཏགས་ཁྲ་བ་ཁྲབ། འའོ་ཁ་ར་བཏགས་ཁྲ་བ་ཁྲབ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། འཁྲབ་སྟོན། འཁྲབ་སྟོན། ཁོས་འཁྲབ་སྟོན། ཁོས་ འཁྲབ་སྟོན། ལ། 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 དའོ་ག་འ་དགའ་པ་ན་རོ་པོ། དའོ་ག་འ་དགའ་པ་ན་རོ་པོ། དགའ་པོ། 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 བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། བྱེད་ཀྱི། བྱེད་ཀྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། པ། པ། ཡོད་པ། ཡོད་པ། ད་ང་དང་། ད་ང་དང་། དང་། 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 ཨ་ནི་འདི་བར་དུ་ད་ལྟ་ཀློག་སྟངས་འདི་གི་མིང་ལ་ག་རེ་ལབ་ཀྱི་རེད། འབྲི་དེབ། འབྲི་དེབ། ཨ་ནི་ཨོ་ཡ་འབྲི་དེབ་དང་འབྲི་དེབ་ལབ་དུས་ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་དེ་ལ་ག་རེ་ལབ་ཀྱི་རེད། འབྲི་དེབ། ད་ངས་སྦྱོར་ཀློག་བྱེད་ཀྱི་ཡིན་ད། སྦྱོར་ཀློག་ནི་འདི་གི་ལྷག་མ་དེ་ངས་སྦྱོར་ཀློག་བྱེད་ཀྱི་ཡིན་ད། ཁོ་བྱེད་ཚེ། ཁོ་བྱེད་ཚེ། ལ། ལ། གད་མོ་དགོད་ཀྱི་ཡོད། གད་མོ་དགོད་ཀྱི་ཡོད། ཡོད། གད་མོ། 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 དགོད་ཀྱི་ཡོད། དགོད་ཀྱི་ཡོད། འཁྲབ་སྟོན། འཁྲབ་སྟོན། ཚར་རྗེས། ཚར་རྗེས། ཁོས། ཁོས། གཟིགས་མོ་བ། གཟིགས་མོ་བ། མོ་བ། རྣམས་ལ། རྣམས་ལ། དངུལ་གནང་རོགས། དངུལ་གནང་རོགས། ཞེས། ཞེས། ཞུ་ནན། ཞུ་ནན། བྱས་ཀྱང་། བྱས་ཀྱང་། མི་མང་གིས། མི་མང་། མི་མང་གིས། དངུལ་མ་སྤྲད། དངུལ་མ་སྤྲད། རྐྱེན། རྐྱེན། ཁོས་རང་གི། ཁོས་རང་གི། སྐྱོ་ལུགས། སྐྱོ་ལུགས། རྣམས། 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 བཤད་དེ། བཤད་དེ། མི་མང་། མི་མང་། སེམས་འགུག་ཐབས། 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 བྱས། བྱས། མི་མང་གིས། མི་མང་གིས། ད་དུང་ཡང་། ད་དུང་ཡང་། ཡང་། དངུལ། དངུལ། སྤྲོད་ཀྱི་མེད་པར། སྤྲོད་ཀྱི་མེད་པར། མ་ཟད། མ་རེད། མ་ཟད། མ་ཟད། མཐར། མཐར། ཁོས་མིག་ཆུ། ཁོས་མིག་ཆུ། བཏང་ཡང་། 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 དངུལ། དངུལ། སྤྲོད་རྒྱུ། སྤྲོད་རྒྱུ། ཕར་ཞོག་ཕར་ཞོག་རིམ་པས། རིམ་པས། མི་མང་། མི་མང་། མང་། ཇེ་ཉུང་དུ། ཇེ་ཉུང་དུ། ཕྱིན་ནས། ཕྱིན་ནས། མཐར། མཐར། གཟིགས་མོ་བ། གཟིགས་མོ་བ། གཅིག་ཀྱང་། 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 མེད་པར། མེད་པར། གྱུར་ཏོ། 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 ཨོ་ཡ་ནི། བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན། ཁྱེད་རང་སྦྱོར་ཀློག་བྱས་ཡིན་ད། སྦྱོར་ཀློག་ཡག་པོ་བྱས་ཡིན་ད། ཡིན་ད། སྔོན་ཞེས། ཞེས། ཁས། ཀློག་མཁན་ཞིག་ཡོད་པ་དེ་ལམ་སྲོལ་མེད། འཁྲབ་སྟོན་ སུའི་འཁྲིས་ལ་རེད། སྐད་ཅོར་ཞེ་པོ་ཞིག་རྒྱག་གི་འདུག་ཁྱོད་ཚོའི་འཁྲིས་ལ་སུའི་འཁྲིས་ལ་སྐད་ཅོར་འདུག་ན་སྐད་བཀག་ད། སུའི་འཁྲིས་ལ་སྐད་ཅོར་རྒྱག་གི་འདུག་ཨོ་ཁེ། སྐད་བཀག་ཤོག་བསྟན་འཛིན་ནོར་བཟང་སྐད་བཀག་བཞག་ཡིན་ད། ཡིན་ནི། ཡ། བསྟན་འཛིན་སྐལ་ལྡན་ག་པར་སླེབས་སོང་། བསྟན་འཛིན་སྐལ་ལྡན་དེ་སླེབས་སོང་། མུ་མཐུད་ཅིག་ཡིན་ད། མི་མང་གིས། མི་མང་གིས། དེ་ནི། ཁོ་བོའི་འཁྲབ་སྟོན་ལ་དགའ་པོ་བྱེད་ཀྱི་ཡོད་པ་དང་། བསྟན་འཛིན་སྐལ་ལྡན་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། ཁོས་ཞི་ཙི་ལ་གད་མོ་བགད་ཀྱི་ཡོད། འཁྲབ་སྟོན་ཚར་རྗེས་ཁོས་གཟིགས་མོ་བ་རྣམས་ལ་དངུལ་གནང་རོགས་ཞེས་ཞུས་ནས། བྱས་ཀྱང་མི་མང་གིས་དངུལ་མ་སྤྲད་ཅིང་། ཁོ་ ཨོ་ཡ། རང་། ཨ་ནི་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར་འབྲི་དེབ་ཆེན་ཡིན་ད། བསྟན་འཛིན་ཟླ་དཀར། ད་ང་ཚོ་ བསྟན་འཛིན་ཟླ་དཀར། ཨོ་ཡ། རིང་ཁྱད། བསྟན་འཛིན་ཟླ་དཀར་འབྲི་དེབ་ཅིག་ད། ཁ་ན་རོ་ཁོས་ས་ཁོས། རང་ང་རང་། ཁོ་རང་གིས། ཁ་ན་རོ་ཁོས་ས་ཁོས། རང་ང་རང་། ཁོ་རང་གིས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོས། ལ་ཞབས་ཀྱུ་ལུ་ག་ས་ལུགས། སྐྱོད་ལུགས། ར་ན་བཏགས་རྣ་མ་ས་རྣམས། བ་ཞ་ད་བཞད། རྣམ་བཞད། ད་རིང་མོ་དེ། མ་གི་གུ་མི། དེ་མི། དེ་མི་མང་ལ་ནི་འདི་མཉམ་དུ་ཀློག་དགོས་རེད་ད། དེ་མི་མང་། ཨོ་ཡ། ས་འགྲེང་བུ་སེ། མ་ས་སེམས། འོ་ག་ཞབས་ཀྱུ་གུ་ག་ཁུག་སེམས་ཁུག་ཐ་བ་ས་ཐབས། བ་ཡ་བཏགས་བྱ་ས་བྱས། ཐབས་བྱས། ཨོ་ཡ། མ་གི་གུ་མི། མི་མང་། ག་གི་གུ་གི་ས་གིས། མི་མང་གིས། དེ། ད་ཞབས་ཀྱུ་དུ་ང་དུང་། དེ་དུང་། ཡ་ང་ཡང་། ཡང་། དོ། ང་ཞབས་ཀྱུ་ངུ་ལ་དངུལ། ཡང་། བསྟན་འཛིན་ཟླ་དཀར་འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ནི་བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག་བསྟན་འཛིན་ཚེ་དཔག་ཁྱོད་རང་འབྲི་དེབ་བྱས་ན་འགྲིག་གི་རེད། སྦྱོར་ཀློག་བྱས་ན་འགྲིག་གི་རེད། ག་འདྲས་ཀློག་ན་འགྲིག་གི་འདུག་ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོས། ཀ་ཡ་བཏགས་ཀྱ་གི་གུ་ཀྱི། མ་འགྲེང་བུ་མེ་ད་མེས། པ་ར་པར། མ་ས་ད་སས། མོ་ད་ར་མདར། ཀ་ན་རོ་ཀོ་ས་ཀོས། མ་གི་གུ་མི་ག་མིག་ཅ་ཞབས་ཀྱུ་ཅུ། བོ་ད་ང་དང་། ཡ་ང་ཡང་། དོ། ང་ཞབས་ཀྱུ་ངུ་ལ་དངུལ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོས། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་རྐྱུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་རྐྱུ། པ་ར་པར། ཤ་ན་རོ་ཤོ་ག་ཤོག་ར་གི་གུ་རི་མ་རིམ། པ་ས་པས། མ་གི་གུ་མི། མ་ང་མང་། ཅ་འགྲེང་བུ་ཅེ། ཉ་ཞབས་ཀྱུ་ཉུ་ང་ཉུང་། ད་ཞབས་ཀྱུ་དུ། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ན་ས་ནས། མོ་ད་ར་མདར། གོ་ས་གི་གུ་གཟི་ག་ས་གཟིགས། ན་ན་རོ་ནོ། བ། གོ་ཇ་གི་གུ་ཇི་ག་འཇིགས། ཀ་ཡ་བཏགས་ཀྱ་ང་ཀྱང་། མ་འགྲེང་བུ་མེ་ད་མེས། པ་ར་པར། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་ཀྱུར། ད་ན་རོ་དོ། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་སུ་ཀློག་གི་ཡིན་པ་ད། ཨོ་ཡ་བསྟན་འཛིན་ནི། ཨོ་ཁེ། ད་ཁྱོད་ཚོ་ནི་སྒྲུང་ཡག་པོ་ཀློག་སོང་ད། སྒྲུང་དཔེ་ཡག་པོ་ཀློག་སོང་ད། ཨ་ནི་འདིའི་རྗེས་ལ་ག་རེ་ཡོད་རེད་ལབ་ན། པར་ལ་ལྟ་ནས་སྒྲུང་བཤད་ཡིན་ད། པར་ལ་ལྟ་ནས་སྒྲུང་བཤད་འདི་ཁྱོད་ཚོ་ག་རེ་བྱེད་ཀྱི་ཡིན། དེ་རིང་ཀློག་གི་ཡིན་ད། རྗེས་མ་ཀློག་གི་ཡིན། དེ་རིང་། ཨ་ནི་པར་ལ་ལྟ་ནས་སྒྲུང་བཤད་འདི། ཡ། སྐར་མ་གཅིག་ནང་ལོགས་ལ།